བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་Voice of America ཨ་རིའི་རླུང་འཕྲིན་ཁང་གིས་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148བོད་ཟླ་8པའི་བོད་ཚེས་18། བོད་དུ་ད་ལྟ་རེས་གཟའ་པ་སངས་ཀྱི་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ། རྒྱ་གར་དུ་དགོང་དྲོའི་བདུན་པའི་ཐོག་འདིར་ཨ་རིའི་རླུང་འཕྲིན་ཁང་གི་ཕྱག་ཚོད་1རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་ད་ལྟ་བོད་སའི་ཁྱོན་ཡོངས་སུ་འབྱོར་བ་རྒྱང་སྲིང་འགོ་འཛུགས་ཀྱི་ཡོད། ལས་རིམ་འདིའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་ལ་ད་ལན་བཅར་འདྲི་ཞུ་ཡ་ལ། སང་ཕོད་ཕྱི་ལོ་2022ཀྱི་ལོ་མཇུག་གི་མཚམས་ལ་ཏོག་དབྱིབས་ནད་དུག་གི་ནད་ཡམས་འཇོམས་པ་གནང་རྒྱུའི་དམིགས་ཡུལ་བཅངས་ནས། ཨ་མི་རི་ཀས་འཛམ་བུ་གླིང་ལ་སྔོན་འགོག་སྨན་ཁབ་སོགས་ཀྱི་རོགས་རམ་ཆེ་རུ་བཏང་གནང་བ། འདས་པའི་གཟའ་འཁོར་གྱི་སྐབས་རིང་ལ་རྒྱ་གར་དང་བལ་ཡུལ་སོགས་སུ་བཙན་བྱོལ་བ་བོད་པའི་ཁྲོད་དུ་ཏོག་དབྱིབས་ནད་དུག་འགོས་མཁན་མང་དུ་ཕྱིན་པ་མ་ཚད། ད་ཆ་སྤུ་གུ་ན་མཁན་མང་དུ་ཕྱིན་པ། དེ་རིང་རེས་གཟའ་པ་སངས་ལ་ཝ་ཤིང་ཊོན་ཌི་སི་རུ་ཨ་རི་དང་རྒྱ་གར། ཨོ་སི་ཀྲེ་ལི་ཡ། ཉི་ཧོང་བཅས་ཀྱི་དབུ་ཁྲིད་བཞི་པོའི་མཇལ་འཕྲད་ཚོགས་འདུ་ཡོད་པ་སོགས་བཅར་འདྲི་ཞུ་ཡ་ཡོད། སང་ཕོད་ཕྱི་ལོ་2022ཀྱི་ལོ་མཇུག་གི་མཚམས་ལ་ཏོག་དབྱིབས་ནད་དུག་གི་ནད་ཡམས་འཇོམས་པ་གནང་རྒྱུའི་དམིགས་ཡུལ་བཅངས་ནས། ཨ་མི་རི་ཀས་འཛམ་བུ་གླིང་ལ་སྔོན་འགོག་སྨན་ཁབ་སོགས་ཀྱི་ཞལ་འདེབས་དང་རོགས་རམ་དང་རེ་སྐུལ་ཆེ་རུ་བཏང་གནང་སོང་། དེ་ཡང་གཟའ་འཁོར་འདིར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚང་འཛོམས་ཀྱི་སྐབས་སུ་སྲིད་འཛིན་བྷའི་ཌེན་གྱིས་རྒྱལ་སྤྱིའི་དབུ་ཁྲིད་རྣམ་པ་དང་ཚོགས་འདུ་ལོགས་ཀ་ཞིག་ཚོགས་གནང་ནས་གསལ་བསྒྲགས་དང་རེ་སྐུལ་དེ་དག་གནང་སོང་། ཨ་མི་རི་ཀས་འཛམ་བུ་གླིང་ལ་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་ཀྱི་ཞལ་འདེབས་དེ་ལྡབ་ལོག་གིས་མང་དུ་བཏང་གནང་སོང་། དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་རེའི་རྒྱས་འཛོམས་སྐབས་དུས་འདིར་ལྷག་དཀར་ཉིན་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་ནད་ཡམས་འདིའི་སྐོར་ལ་རྒྱལ་སྤྱིའི་དབུ་ཁྲིད་རྣམ་པའི་ཚོགས་འདུ་ལོགས་ཀ་ཞིག་སྐོང་ཚོགས་གནང་ནས་གསལ་བསྒྲགས་དེ་གནང་སོང་། དྲ་ལམ་བརྒྱུད་ཚོགས་གནང་པའི་རྒྱལ་སྤྱིའི་ཚོགས་འདུ་དེའི་ཐོག་འཛམ་གླིང་རྒྱ་ཁྱབ་ཀྱི་ཏོག་དབྱིབས་ནད་དུག་SARS-CoV-2གྱི་ནད་ཡམས་འདི་སང་ཕོད་ཕྱི་ལོ་2022ཀྱི་ལོ་མཇུག་མཚམས་རྩ་མེད་བཟོ་ཐུབ་པ་ཞིག་རྒྱལ་སྤྱིའི་རྒྱལ་ཁབ་ཀྱི་དབུ་ཁྲིད་ཁག་དང་མི་ཆོས་རོགས་རམ་གྱི་སྣེ་མོ་བ་སོགས་གཞུང་འབྲེལ་མིན་པའི་ཚོགས་པ་ཚོར་སྲིད་འཛིན་བྷའི་ཌེན་གྱིས་སྐུལ་མ་གནང་སོང་། དེ་དོན་རྒྱལ་ཁབ་སྐྱོ་བ་ཚོ་ལ་ཨ་རིས་རོགས་རམ་གནང་རྒྱུར། ཏོག་དབྱིབས་ནད་དུག་ལ་ཨ་རིའི་བཟོ་ཚོང་ཁང་ཧྥའི་ཛར་གྱིས་བསྐྲུན་པའི་སྔོན་འགོག་སྨན་ཁབ་ས་ཡ་500སྣོན་པ་མངགས་རྒྱུ་གསུངས་སོང་བས། ཨ་མི་རི་ཀས་ཕྱི་རྒྱལ་ཁག་ལ་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་ཀྱི་ཞལ་འདེབས་གཏང་རྒྱུའི་མཐུན་དེ་ད་ཆ་ཁྱོན་དུང་ཕྱུར་110ཆགས་འདུག་སྲིད་འཛིན་བྷའི་ཌེན་གྱིས་གསུངས་པར། For every one shot we've administered ཨ་མི་རི་ཀའི་ས་ཐོག་ཏུ་བརྒྱབ་པའི་སྨན་ཁབ་ཀྱི་མཐུན་རེ་རེ་ལ་ང་ཚོས་འཛམ་བུ་གླིང་གི་ས་ཁུལ་གཞན་དུ་མཐུན་གསུམ་བརྒྱབ་རྒྱུ་བྱས་ཡོད་སོགས་གསུངས་སོང་། སྨན་ཁབ་དེ་ཚོ་ག་དུས་སྐྱེལ་གནང་གི་ཡོད་མིན་གྱི་ཚེས་གྲངས་ཐད་གསལ་པོ་མི་འདུག་སྨན་ཁབ་ཀྱི་སྨན་ཐུན་ས་ཡ་500ཐོག་མར་སྤྱི་ཟླ་དྲུག་པའི་ནང་དུ་སྲིད་འཛིན་བྷའི་ཌེན་གྱིས་གསལ་བསྒྲགས་གནང་པ་དེའི་ས་ཡ་160ཙམ་ཞིག་རྒྱལ་ཁབ་100ལྷག་ལ་མཁོ་སྤྲོད་གནང་ཟིན་པ་རེད། དེ་ལྟར་ནི་གཞན་ཀུན་གྱི་སྨན་ཁབ་ཀྱི་ཞལ་འདེབས་བསྡོམས་པ་ལས་མང་བ་དང་། ལྷག་འཕྲོས་ས་ཡ་340དེ་སང་ཕོད་2022ཀྱི་ལོ་མཇུག་མཚམས་ལ་བཏང་ཚར་རྒྱུའི་ཚོད་དཔག་འདུག་སྨན་ཁབ་ཀྱི་སྨན་ཐུན་གསར་པ་སྣོན་པ་རྣམས་སང་ཕོད་ཀྱི་ད་ཚོད་ཙམ་ལ་བཏང་ཚར་རྒྱུ་ཞིག་གསུངས་བཞག་སང་ཕོད་ཀྱི་ད་ཚོད་རྒྱལ་ཚོགས་ཀྱི་རྒྱས་འཛོམས་སྐབས་ལ་འཛམ་བུ་གླིང་གི་མི་ཁྱོན་གྱི་བརྒྱ་ཆ་70ལ་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་བརྒྱབ་ཚར་བ་ཞིག་དམིགས་ཡུལ་བཅངས་གནང་འདུག་ཨ་མི་རི་ཀའི་གསལ་བསྒྲགས་དེ་ལྟར་ལ་བདེ་རྩའི་ཚོགས་སྡེ་ཁག་གིས་དགའ་བསུ་གནང་སོང་སྟེ། འབྱོར་ལྡན་རྒྱལ་ཁབ་ཚོ་སྨན་ཁབ་ཞལ་འདེབས་གནང་པ་ཙམ་གྱིས་ཐར་ཡག་མེད་པ་གསུང་མཁན་འདུག་ས་མཚམས་ལས་འདས་པའི་སྨན་པའི་ཚོགས་པའི་Kate Alter ལྟ་བུས་གསུངས་པར། Donations are done at the ཞལ་འདེབས་དེ་ཚོ་ཞལ་འདེབས་གནང་མཁན་གྱི་ལག་ཏུ་ཡོད་པས་དངོས་སུ་མཁོ་སྤྲོད་ག་དུས་བྱུང་མིན་ཐད་ལ་ཁག་ཐེག་ཆུང་ཆུང་རེད། ཨ་མི་རི་ཀ་ལྟ་བུ་ཡུ་རོབ་སོགས་པའི་ཁུལ་ནས་གཞུང་ཕྱུག་པོ་ཚོས་ཞལ་འདེབས་གནང་རྒྱུ་ཞལ་བཞེས་གནང་པ་ང་ཚོས་མཐོང་ཟིན་པ་རེད། འོན་ཀྱང་དངོས་སུ་སྐྱེལ་རྒྱུ་དངོས་སུ་མཁོ་སྤྲོད་བྱུང་རྒྱུ་ཚགས་ཚུད་པོ་མི་འདུག་སྨན་ཁབ་རྣམས་མི་ལ་བརྒྱབ་རྒྱུར་ད་ལྟ་མཁོ་སྤྲོད་དགོས་ཀྱི་ཡོད་རེད་གསུངས་བཞག། We need doses in arms right now. ལྷག་དཀར་གྱི་ཚོགས་ཆེན་དེའི་ཐོག་ཉི་ཧོང་། ཨི་ཊ་ལི། རྒྱ་མི་སོགས་པ་ཁག་ཅིག་གིས་སྨན་ཁབ་ཀྱི་ཞལ་འདེབས་གཏང་རྒྱུའི་སྐོར་བརྗོད་འདུག་དེའི་སྐབས་རྒྱལ་སྤྱིའི་གཞུང་དང་འགོ་ཁྲིད་ཚོ་ལ་རེ་སྐུལ་གཞན་ཞིག་ལ། སྲོག་གི་དབུགས་རླུང་ཨོག་སི་ཇན་དང་བརྟག་དཔྱད་དང་གསོ་དཔྱད་སོགས་མཐུན་རྐྱེན་གཞན་བཟོ་དགོས་པ་ཡང་སྲིད་འཛིན་བྷའི་ཌེན་གྱིས་སྐུལ་མ་གནང་སོང་། སྨན་ཁབ་རྣམས་མི་ལ་བརྒྱབ་ཐུབ་པའི་མཐུན་རྐྱེན་སྦྱར་རྒྱུར། ཨ་མི་རི་ཀས་ཨ་སྒོར་ས་ཡ་750སྣོན་པ་དང་། ཏོག་དབྱིབས་ནད་དུག་ལས་སྲོག་སྐྱོན་དང་ཁྱབ་གདལ་ཟློག་དོན་ལ་ཨ་སྒོར་དུང་ཕྱུར་14ཞལ་འདེབས་སོགས་སྲིད་འཛིན་བྷའི་ཌེན་གྱིས་གསལ་བསྒྲགས་གནང་པ་མ་ཚད། མ་འོངས་སུ་ནད་ཡམས་ཆེན་པོ་འདི་འདྲ་སྔོན་འགོག་བྱེད་རྒྱུར་འཛམ་གླིང་དངུལ་ཁང་དུ་དམིགས་བསལ་གྱི་མ་དངུལ་གྱི་ཐེབས་རྩ་ཞིག་བཟོ་དགོས་པ་ཨ་མི་རི་ཀས་སྐུལ་མ་གནང་སོང་། དེའི་ཐད་ཨ་རིའི་སྲིད་འཛིན་གཞོན་པ་ཀ་མ་ལ་ཧ་རིས་ཀྱིས་གསུངས་པར། We, the United States, are prepared to contribute at least ཐེབས་རྩ་དེ་འགོ་འཛུགས་རྒྱུར་ཨ་རིའི་གཞུང་གིས་ཉུང་མཐར་ཨ་སྒོར་ས་ཡ་250ཕུལ་རྒྱུར་གྲ་སྒྲིག་ཡིན། སྣོན་པའི་ཨ་སྒོར་ས་ཡ་850གནང་རྒྱུར་གྲོས་ཚོགས་ལ་རེ་སྐུལ་ཞུས་ཟིན་པ་གསུངས་སོང་། Dollars from the United States Congress. ད་ལྟ་ཨ་མི་རི་ཀའི་ས་ཐོག་ཏུ་ཏོག་དབྱིབས་ནད་དུག་གསར་དུ་འགོས་མཁན་ཉི་མར་མི་130,000ལྷག་དང་། ཉི་མར་སྲོག་སྐྱོན་2000སྐོར་བྱུང་བཞིན་འདུག། འདས་པའི་གཟའ་འཁོར་གྱི་སྐབས་རིང་དེར་རྒྱ་གར་དང་བལ་ཡུལ་སོགས་སུ་བཙན་བྱོལ་བ་བོད་པའི་ཁྲོད་དུ་རྒན་པ་མ་ཚད་སྤུ་གུའི་ཁྲོད་ལ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེ་རུ་ཕྱིན་འདུག། བོད་པ་རྣམས་ཀྱིས་ཟོན་གང་ཡོང་གནང་དགོས་པ་བོད་མིའི་སྒྲིག་འཛུགས་ཀྱིས་སླར་ཡང་རེ་སྐུལ་གནང་གི་འདུག། གནས་ཚུལ་ཞིབ་ཕྲ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་གནང་བཞག། སྤྱི་ཟླ་9་པའི་ཚེས་23་ཉིན་བོད་མིའི་སྒྲིག་འཛུགས་དབུས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་བདུན་རེའི་གསར་འགོད་གསལ་བཤད་སར། ཚོགས་ཆུང་གི་ཚོགས་གཙོ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས། རྒྱ་བལ་གཉིས་ཀྱི་བོད་མིའི་སྤྱི་ཚོགས་ཁྲོད་འདས་པའི་བདུན་ཕྲག་གཅིག་ཙམ་ནང་། ཏོག་དབྱིབས་ནད་དུག་དང་འབྲེལ་བའི་ནད་པ་ཐོན་ཤུགས་ཆེ་རུ་འགྲོ་བཞིན་ཡོད་པ་མ་ཟད། འདིའི་ཁྲོད་དུ་ཡང་ཕྲུ་གུ་ཐོན་མཁན་གང་འཚམ་མང་པོ་ཡོད་སྐོར་གསུངས་གསལ། ཟླ་བ་འདིའི་གི་ཚེས་པ་15་ནས་བྱས་ཙང་ད་ལྟ་བར་དུ་ད་ཕལ་ཆེར་ཡང་འཕར་ཆ་ཡོང་གི་འདུག་ད་རིང་གི་ཉིན་མོ་བར་དུ་བལ་ཡུལ་དང་རྒྱ་གར་གཉིས་བརྩིས་པའི་མི་150་ཅིག་གི་ནད་རྟགས་ཡོད་པ་འདུག་ཆགས་བསྡད་ཀྱི་འདུག་དེའི་ནང་ནས་མི་88་ཅིག་ཆ་ཚང་རྡ་རམ་ས་ལ་ནས་རེད་ཤག་ད་ལྟའི་ཆ་ལ་གངས་ཅན་སྐྱིད་གཤོངས། ནོར་བུ་གླིང་ག་རྡ་སྟེང་བོད་ཁྱིམ། མེག་ལོར་གྷན་ཇི། དེ་གས་ནས་ཡང་ནད་པ་ཐོན་ཡོང་གི་འདུག་ནད་རྟགས་ཐོན་པ་དེ་གས་འདི་ང་ཚོས་གསོ་བཅོས་ཁང་ལ་ཡ་སྣེ་ལེན་ཁང་ཞེས་ཅིག་ཞུ་གི་ཡོད་རེད། དེ་ལ་ཡ་བསྐྱལ་བཞག་ཡོད། གཞན་ཡང་ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་ད་ལྟའི་གནས་སྐབས་སུ་བཙན་བྱོལ་བོད་མི་གནས་སྡོད་གནང་སའི་ས་ཁུལ་ཁག་ཅིག་ལ་ནད་པ་གཅིག་ཀྱང་མེད་པར་བཟང་ཕྱོགས་ཀྱི་འགྱུར་བ་འགྲོ་བཞིན་ཡོད་ཀྱང་། ཁག་ཅིག་ལ་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་ཡོད་སྐོར་དང་། འདས་པའི་བདུན་ཕྲག་འདིའི་ནང་རྒྱ་གར་དང་བལ་ཡུལ་ཁུལ་གྱི་བོད་མིའི་ཁྲོད་ནད་པ་གསར་པ་104་ཐོན་ཡོད་སྐོར་ངོ་སྤྲོད་གནང་གསལ། ད་ལྟའི་ཨེག་ཊིབ་ཀེ་སེ་སི་ད་ལྟ་མང་ཆེ་བ་འདྲ་བོ་ཅིག་ད་ལྟ་སྤྱིར་བཏང་ང་ཚོ་ཅིག་རྒྱུས་ལོན་བྱས་པའི་ཐོག་ནས་མང་ཆེ་བ་དེ་སྔོན་འགོག་སྨན་ཁབ་དུས་ཡུན་དང་པོ་དང་གཉིས་པ་རྒྱག་ཟིན་པ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་ཡིན་ནའི་སྤུ་གུ་དེ་ཚོ་ད་ལྟའི་ཆ་ལ་སྔོན་འགོག་སྨན་ཁབ་ཀྱི་ཆ་རྐྱེན་མེད་དུས་ག་ནས་སྔོན་འགོག་སྨན་ཁབ་བརྒྱབ་ཟིན་པ་དེ་ཚོ་གི་གནས་སྟངས་ལ་གཞིགས་པའི་གི་ད་ལྟའི་ཆ་ལ་ཛ་དྲག་དང་ཨ་ནི་ཡང་སྨན་ཁང་ནང་ཅིག་གི་ཛ་དྲག་སྨན་བཅོས་མྱུར་སྐྱོབ་དང་འཚོ་རླུང་ལ་བརྟེན་དགོས་ཡ་དེ་འདྲའི་གི་གནས་སྟངས་གང་ཡང་མི་འདུག་ཞེས་ནས་ཞུ་ཡ་ཡིན། གཞི་རྩའི་ད་ལན་བཞུགས་སྒར་ཁུལ་དུ་ནད་འབུ་ཡོད་མཁན་ཁྲོད་ཕྲུ་གུ་གང་འཚམ་ཐོན་བཞིན་ཡོད་སྟབས། ད་ལན་གྱི་གསར་འགོད་གསལ་བཤད་ཀྱི་ལས་རིམ་འདིའི་སར་དམིགས་བསལ་ཕྲུ་གུ་རྣམས་ལ་ནད་གཞི་དང་འབྲེལ་བའི་གོ་རྟོགས་གོང་འཕེལ་གཏང་ཕྱོགས་དང་། བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཁྲོད་ཟས་སྤྱོད་དང་ལུས་ཟུངས་ནུས་གསོའི་སྨན་བསྟེན་ཕྱོགས་སོགས་ཀྱི་སྐོར་ཞིབ་ཕྲ་ལམ་སྟོན་གནང་སོང་ལ། འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ནས་ཀྱང་། ཕྲུ་གུར་ནད་འབུ་ཐོན་མཁན་མང་པོ་ཡོད་པ་དེ་ནད་རླབས་གསུམ་པ་ཞིག་སླེབས་ཡིན་མིན་གྱི་བློ་འཚབ་གནང་མཁན་ཡོད་དུས། ཟླ་བ་གཅིག་ཙམ་རིང་ཚང་མས་འདུ་འཛོམས་སོགས་ལ་གཡོལ་དགོས་པའི་སྐུལ་མ་ཡང་གནང་གསལ། ནད་རླབས་གསུམ་པ་ཡིན་ད་ཞེས་ཀྱང་ཁོ་རྡོག་རྡོག་གས་མཐོང་ཡ་ཡོད་མ་རེད། བྱས་ཙང་འདི་གའི་འདི་ལ་ཡང་ང་ཚོ་ཚང་མས་དོ་སྣང་བྱེད་དགོས་འདུག་བོད་མི་སྒྲིག་འཛུགས་ཀྱི་སྲི་ཞུ་བ་ཡོངས་རྫོགས་ལ་ཡ་དང་ལྷག་པར་དུ་རྡ་རམ་ས་ལ་བསྡད་མཁན་བོད་མི་ཡོངས་རྫོགས་ལ་ག་རེ་ཞུ་ཡ་ཡིན་ཟེར་ན། གནས་སྐབས་རིང་ག་ཟླ་བ་གཅིག་ཙམ་ཅིག་ཨ་ནི་གློག་བརྙན་དང་ཨ་ནི་ཁྲོམ་ར་ཆེན་པོ་དེ་འདྲའི་ནང་ལ་རྩ་བ་ཉིད་ནས་མ་སྐྱོད་རོགས་གནང་། ཨ་ནི་ཚང་མས་ནད་ཡམས་འདིའི་སྐབས་ལ་འཇིགས་སྣང་དང་སྐྲག་སྣང་དང་དངངས་སྣང་དེ་ཕར་བཞག་བྱས་ནས་དོ་སྣང་དེ་ཤུགས་ཆེ་ཙམ་གནང་། ཨ་ནི་གཅིག་ཕན་གཅིག་གྲོགས་ག་རེ་བྱེད་དགོས་འདུག་དེ་འདྲའི་གཅིག་གི་སྒང་ལ་ཡ་ཤུགས་རྒྱབ་རོགས་གནང་ཞེས་བྱས་ནས་ངས་འབོད་སྐུལ་ཞུ་ཡ་ཡིན། ད་བར་འདས་པའི་ལོ་ངོ་གཅིག་དང་ཕྱེད་ཀ་ཙམ་གྱི་ནང་འཕྲོད་བསྟེན་ལས་ཁུངས་སུ་ཐོ་འགོད་བྱུང་བར་གཞིགས་ན། རྒྱ་གར་དང་བལ་ཡུལ་ནང་ཏོག་དབྱིབས་དང་འབྲེལ་བའི་ནད་གཞི་ཕོག་མཁན་བོད་མི་ཁྱོན་6418་བྱུང་འདུག་པ་དང་། ད་ལྟ་སྨན་བཅོས་བྱེད་མུས་ཡིན་པ་147། ཚེ་ལས་འདས་པ་150། དྲག་སྐྱེད་བྱུང་བ་6121་བཅས་བྱུང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་མི་དང་པ་ཀི་སི་ཐན་གཉིས་ཀྱིས་གཟའ་འཁོར་འདིར་རྒྱལ་སྤྱི་ལ་ཏཱ་ལི་བན་ལོགས་སུ་ཕུད་རྒྱུ་མེད་པ་བརྒྱུད་སྐུལ་བྱེད་བཞིན་འདུག་གཟའ་འཁོར་འདིར་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་འཛོམས་ཀྱི་སྐབས་སུ་ཏཱ་ལི་བན་གྱིས་མཉམ་ཞུགས་དགོས་འདོད་བྱས་པ་སོགས་དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ད་ལྟ་ཨ་ཧྥུ་ག་ནི་སི་ཐན་ལ་དབང་སྒྱུར་བྱས་ཡོད་པའི་ཐ་ལི་བན་གྱི་འགོ་ཁྲིད་དག་གིས། རྒྱལ་ཁབ་འདིའི་གནས་སྟངས་ཁག་རྒྱུན་ལྡན་ཅན་དུ་གྱུར་ཡོད་པའི་རྣམ་འགྱུར་བསྟན་ཏེ། དྲག་ཆས་སྤྲས་པའི་ཐ་ལི་བན་གྱི་དམག་མི་དང་ཁོ་ཚོའི་ཁྱིམ་མི་སོགས་སྲོག་ཆགས་གླིང་ཁར་འཆམ་འཆམ་དུ་འགྲོ་བཞིན་པ་ཡང་མཐོང་ཐུབ་ཅིང་། བདུན་ཕྲག་འདིར་ཐ་ལི་བན་གྱི་འགོ་ཁྲིད་ཀྱིས་ཁོ་ཚོའི་མགྲིན་ཚབ་པར་འབོད་བཞིན་པའི་སུའུ་ཧོ་ཞཱ་ཧིས་འཐུས་ཚབ་ཏུ་མངགས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་གྱི་སྟེང་གཏམ་བཤད་སྤེལ་རྒྱུའི་རེ་འདུན་བཏོན་འདུག་རྒྱལ་ཚོགས་ནས་དུས་ལྟར་གྲོས་བསྡུར་བྱེད་ཀྱི་ཡོད་ན་ཡང་ད་ཐེངས་ཀྱི་ཚོགས་ཐོག་ཏུ་དེ་ལྟར་ཡོང་མི་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཐ་ལི་བན་གྱི་མགྲིན་ཚབ་པར་འབོད་པའི་ཞཱ་ཧི་ཡིས་ཨ་རིའི་འབྲེལ་ལམ་གྱི་ཐད་ནས་གསར་འགོད་པར་བཤད་དོན་ལ། དེ་སྔོན་ཐ་ལི་བན་དང་ཨ་རིའི་བར་དགྲ་ཁ་གཏད་ཀྱི་འབྲེལ་བ་ཡིན་ན་ཡང་ད་ནི་ལོ་རྒྱུས་གསར་བ་ཞིག་གི་འགོ་བཙུགས་ཟིན་པས་ན། ཨ་རིས་སློབ་གསོ་དང་འཛུགས་སྐྲུན་སོགས་ཕྱོགས་གང་ཐད་ནས་ཨ་ཧྥུ་ག་ནི་སི་ཐན་ལ་རོགས་རམ་བྱེད་རྒྱུ་དང་། གཞན་ཁོ་ཚོའི་རྒྱལ་ཁབ་ཏུ་མ་རྩ་གཏོང་འཇོག་བྱས་ན་ཡང་དེ་ལ་དགའ་བསུ་ཞུ་ངེས་ཡིན་ཅེས་བཤད་འདུག So they are welcome. ད་ལྟའི་མཉམ་འབྲེལ་རྒྱལ་ཚོགས་སུ་བཅའ་སྡོད་བྱས་ཡོད་པའི་ཨ་ཧྥུ་ག་ནི་སི་ཐན་གྱི་གཞུང་ཚབ་ཨ་ཟ་ཟ་ཡི་ནི་སྔོན་གྱི་སྲིད་འཛིན་ཨ་ཤི་ར་ཧྥུ་ག་ནི་ཡིས་བསྐོ་འཇོག་བྱས་པ་ཞིག་ཡིན་ལ། ཁོས་དྲ་རྒྱའི་བརྒྱུད་ལམ་དུ་ད་དུང་ཡང་མུ་མཐུད་ནས་ཐ་ལི་བན་ལ་སྐྱོན་བརྗོད་བྱེད་བཞིན་པ་རེད། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་ནས་རྒྱལ་ཚོགས་ཀྱི་ཚོགས་ཆེན་ཐོག་ཨ་ཧྥུ་ག་ནི་སི་ཐན་གྱི་གནས་སྟངས་དང་འབྲེལ་ནས་གཏམ་བཤད་གནང་སྟེ། We've ended 20 years of conflict in Afghanistan. ང་ཚོས་ལོ་ངོ་20འི་རིང་གི་དམག་འཁྲུག་མཇུག་རྫོགས་སུ་བཅུག་པའི་སྐབས་འདི་དང་བསྟུན་ནས། ཕྱི་འབྲེལ་གྱི་འབྲེལ་ལམ་གསར་བ་ཞིག་བཙུགས་ཏེ། འཛམ་གླིང་གང་སར་རོགས་རམ་བྱས་ནས། དམངས་གཙོ་ལ་སྲུང་སྐྱོབ་དང་ཡར་རྒྱས་གཏོང་དགོས་པར་བཤད་འདུག། Invest in new ways of lifting people up. གཞན་ཡང་ཁ་ཐར་རྒྱལ་ཁབ་ཀྱི་ངོས་ནས་ད་ལྟའི་དུས་སྐབས་འདིར་རྒྱལ་སྤྱིའི་སྤྱི་ཚོགས་ནས་ཐ་ལི་པན་ཁེར་རྐྱང་དུ་མི་བསྐྱུར་བར། ཁོ་ཚོའི་མཉམ་དུ་གྲོས་མོལ་བྱ་རྒྱུ་དང་ཁོ་ཚོར་རོགས་རམ་བྱ་རྒྱུ་གལ་ཆེན་པོ་ཡིན་པའི་འབོད་སྐུལ་ཡང་བྱས་འདུག། الحوار فيمكن أن يأتي بنتائج إيجابية. ཡང་མཉམ་འབྲེལ་རྒྱལ་ཚོགས་སུ་ཨ་ཧྥུ་ག་ནི་སི་ཐན་གྱི་བུད་མེད་ཀྱི་ཐོབ་ཐང་གི་སྐོར་ནས་བགྲོ་གླེང་བྱས་ཡོད་པ་ལྟར། རྒྱལ་ཚོགས་ཀྱི་བྱིས་པའི་ཐེབས་རྩའི་འགན་འཛིན་ནས། It is critically ཨ་ཧྥུ་ག་ནི་སི་ཐན་གྱིས་མ་འོངས་པར་བྱིས་པ་ཕོ་མོ་གཉིས་ལ་འདྲ་མཉམ་གྱི་ཐོག་ནས་སློབ་སྦྱོང་གི་གོ་སྐབས་སྤྲོད་དགོས་པ་དང་། ཁོ་ཚོས་མ་འོངས་པར་རྒྱལ་ཁབ་འདིའི་བུ་མོ་དག་ཕྱིར་སློབ་གྲྭའི་ནང་ཞུགས་སུ་འཇུག་མིན་ལ་སེམས་ཁྲལ་ཆེན་པོ་བྱེད་ཀྱི་ཡོད་ཅེས་བཤད་འདུག། ཐ་ལི་པན་གྱིས་མི་རིང་བར་ཆོས་ལུགས་དང་མཐུན་པའི་ཐོག་བུ་མོ་དག་སློབ་གྲྭར་ཞུགས་སུ་འཇུག་རྒྱུ་ཡིན་ཚུལ་བཤད་ཡོད་ན་ཡང་། བདུན་ཕྲག་འདིའི་ནང་སློབ་ཕྲུག་བུ་རྣམས་སློབ་གྲྭའི་ནང་ཞུགས་ཆོག་པའི་ཆོག་མཆན་སྤྲད་ཡོད་པ་ལས། བུད་མེད་དགེ་རྒན་དང་སློབ་ཕྲུག་བུ་མོ་རྣམས་སློབ་གྲྭར་ཞུགས་ཆོག་མིན་ལ་ད་དུང་གླེང་སློང་ཅི་ཡང་བྱས་མི་འདུག། གཟའ་ཉི་མར་འཇར་མ་ནི་རུ་རྒྱལ་ཡོངས་འོས་བསྡུ་གནང་དུས། འདས་པའི་མི་ལོ་16་གི་རིང་དེར་འཇར་མ་ནི་འཛིན་སྐྱོང་གནང་མཁན་བུད་མེད་སྲིད་བློན་ཨང་ཀི་ལ་མར་ཀེལ་མཆོག་གིས་མི་ལོ་16་རིང་གི་སྲིད་བློན་གྱི་ལས་ཡུན་མཚམས་བཞག་གནང་བ་སོགས་ཀྱི་ལོ་རྒྱུས་ཀྱི་སྐབས་མཚམས་ཡིན་པ་སོགས་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཨང་ཀི་ལ་མར་ཀེལ་ནི་དམངས་ཁྲོད་དུ་སྐད་གྲགས་ཆེན་པོ་ཡོད་ཀྱང་། ཁོང་གི་ཆབ་སྲིད་ཚོགས་པ་ནི་དཀའ་ངལ་ནང་ཚུད་ཡོད་པ་རེད། འཛམ་གླིང་དམག་ཆེན་གཉིས་པ་ནས་བཟུང་ཐེངས་དང་པོར་ཁོང་གི་ཆབ་སྲིད་ཚོགས་པ་ཡེ་ཤུ་དམངས་གཙོ་ཚོགས་པ་ནི་མི་མང་གི་བསམ་ཚུལ་ཞིབ་འཇུག་ཁག་ཅིག་ནང་རྒྱབ་སྐྱོར་20%་ཙམ་བསགས་ཡོད་པ་རེད། གལ་སྲིད་ཆབ་སྲིད་ཚོགས་པ་གཞན་གཉིས་ཀྱིས་མནའ་འབྲེལ་གྱི་གཞུང་བཙུགས་ཐུབ་ན། མར་ཀེལ་གྱི་ཚོགས་པའི་ལག་ནས་དབང་ཆ་ཤོར་སྲིད་པ་རེད་འདུག། ཡེ་ཤུའི་དམངས་གཙོ་ཚོགས་པའི་འོས་མི་ནི་ཨར་མིན་ལ་ཤད་ཡིན་པ་དང་། ཁོང་གིས་ད་ལྟའི་འཛིན་སྐྱོང་མུ་མཐུད་རྒྱུ་བརྡ་ལན་གཙོ་བོ་བཟུང་སྟེ་འོས་འཕེན་པའི་རྒྱབ་སྐྱོར་ཐོབ་ཐབས་བྱེད་བཞིན་པ་རེད། Den Zusammenhalt Europas in dieser དུས་ཚོད་ཁག་པོ་འདི་འདྲའི་སྐབས་ལ་ཡུ་རོབ་གཅིག་སྒྲིལ་བྱེད་རྒྱུ་དང་ཁོར་ཡུག་དང་བསྟུན་ནས་བཟོ་གྲྭ་འཛུགས་རྒྱུ། དཔལ་འབྱོར་ཡག་པོ་དང་རྒྱལ་ཡོངས་སྲུང་སྐྱོབ་ཀྱི་ལམ་ཁ་གསལ་པོ་བཟོ་རྒྱུ་ཡིན། Kurs in der inneren Sicherheit. འོས་འཕེན་པས་ཁོང་གི་བརྡ་ལན་ལ་མོས་མཐུན་བྱས་སྲིད་ཀྱང་ཁོ་རང་ལ་མོས་མཐུན་མེད་སྲིད། ཕྱི་ཟླ་7་པར་ཆུ་ལོག་རྒྱུག་ཡུལ་འཇར་མ་ནིའི་ས་གནས་སུ་སྲིད་འཛིན་གྱིས་གསུང་བཤད་གནང་པའི་སྐབས་ལ། ལེ་ཤེད་ཀྱིས་གད་མོ་ཤོར་བ་བརྙན་འཕྲིན་ནང་མཐོང་རྒྱུ་ཡོད་པ་དང་། དེ་ནས་བཟུང་ཁོང་ལ་མི་མང་གི་རྒྱབ་སྐྱོར་མཚོན་པའི་བརྒྱ་ཆ་འཕར་མེད་པ་རེད། སྤྱི་ཚོགས་དམངས་གཙོ་ཚོགས་པའི་སྲིད་བློན་འོས་མི་ཨོ་ལབ་ཤོལ་ཚ་ནི་མི་མང་གི་བསམ་ཚུལ་ཞིབ་འཇུག་ནང་རྩེ་ཕུད་ནང་སླེབས་ཀྱི་ཡོད་པ་དང་། ཁོང་ནི་ད་ལྟའི་མནའ་འབྲེལ་གཞུང་གི་དཔལ་འབྱོར་བློན་ཆེན་ཡིན་པ་མ་ཟད། མར་ཀེལ་གྱི་རྒྱུན་འཛིན་གནང་མཁན་ཆགས་པའི་རེ་བ་ཆེ་ཤོས་ཡོད་པ་རེད། ཧྥ་རིའི་གཙུག་ལག་སློབ་གྲྭའི་ཆབ་སྲིད་ཚན་རིག་གི་སློབ་དཔོན་གྷེ་རོ་ཡིས། Eine stabile Position in den Umfragen. མི་མང་གི་བསམ་ཚུལ་ཞིབ་འཇུག་ཁག་མང་པོའི་ནང་ལ་ཁོང་ལ་རྒྱབ་སྐྱོར་བརྟན་པོ་ཐོབ་ཡོད། བློན་ཆེན་གྱི་ལས་འགན་ཡང་ཡག་པོ་འཁུར་ཡོད། ཁོང་ལ་མི་སེམས་འགུལ་རྒྱུའི་གཟི་བརྗིད་དང་བློ་འགྲོ་པོ་མེད་ཀྱང་བརྟན་པོ་ཡོད་པ་དེ་ཡིས་འཐུས་པ་དང་། འགྲན་བསྡུར་བྱེད་མཁན་གཞན་རྣམས་སྐྱོ་བོ་ཡོད་པ་དེ་ཡིས་ཕན་ཐོགས་བྱུང་ཡོད། ཉེ་ཆར་བརྙན་འཕྲིན་བགྲོ་གླེང་ཚོགས་པའི་སྐབས་ལ་ཤོལ་ཚ་གིས་རྒྱལ་ཁ་ཐོབ་རྒྱུའི་གདེང་ཚོད་བསྟན་ཡོད། Viele Bürgerinnen und Bürger ང་ནི་གཞུང་རྗེས་མ་བཟུང་མཁན་ཡང་ན་སྲིད་བློན་རྗེས་མ་བྱེད་མཁན་ཡིན་པ་མི་སེར་མང་པོས་མཐོང་གི་ཡོད། ངས་ལྗང་ཁུ་ཚོགས་པ་དང་མནའ་འབྲེལ་གྱི་གཞུང་བཙུགས་འདོད་ཡོད་པ་ཡོངས་གྲགས་བཤད་ཀྱི་ཡོད། Würde zusammen mit den Grünen. ཨན་ན་ལི་ན་བེར་བོག་གིས་སྣེ་ཁྲིད་པའི་ལྗང་ཁུ་ཚོགས་པ་ནི་མི་མང་གི་བསམ་ཚུལ་ཞིབ་འཇུག་ནང་ཨང་གསུམ་པ་སླེབས་ཡོད། ཁོང་ཚོས་མནའ་འབྲེལ་གྱི་གཞུང་བཙུགས་འདོད་ཡོད་ཀྱང་ལྟ་བ་ལངས་ཕྱོགས་ཐད་ལ་ས་མཚམས་གསལ་པོ་བཟོས་ཡོད། Because the time that is left. གནམ་གཤིས་འགྱུར་ལྡོག་ལ་གདོང་ལེན་བྱེད་པ་ལ་དུས་ཚོད་ཉུང་ངུ་ལས་ལྷག་མེད་པར་བརྟེན། གནམ་གཤིས་ཀྱི་སྲིད་བྱུས་ལ་ཐུག་སྐབས་ང་ཚོས་ཞི་འགྲིག་མང་པོ་བྱེད་ཐུབ་ཀྱི་མེད། Compromise a lot when it comes to climate policies. རང་དབང་དམངས་གཙོ་ཚོགས་པ་དང་གཡོན་ཕྱོགས་ཚོགས་པ་ལྟ་བུ་ཆབ་སྲིད་ཚོགས་པ་ཆུང་ཁག་རྣམས་ནི་མནའ་འབྲེལ་གཞུང་གི་འགོ་ཁྲིད་བསྐོ་མཁན་ཆགས་སྲིད་པ་དང་། ཆབ་སྲིད་ཚོགས་པ་གཙོ་བོ་གསུམ་གྱིས་མི་མང་གི་རྒྱབ་སྐྱོར་10%་ཐོབ་མཁན་གཡས་ཐལ་ཆབ་སྲིད་ཚོགས་པ་དང་མཉམ་ལས་བྱ་རྒྱུ་མིན་པ་གསལ་པོ་བཟོས་འདུག། མི་རབས་རྒན་གཞོན་དབར་འོས་བསྡུའི་སྐབས་སུ་གནད་དོན་གླེང་ཕྱོགས་ལ་ཁྱད་པར་བྱུང་ཡོད་པ་རེད། ལོ་28་ལ་སླེབས་པ་འོས་འཕེན་པ་ཇུན་གྱིས། I think the first important ང་ལ་གནད་དོན་གལ་ཆེ་ཤོས་ནི་གནམ་གཤིས་འགྱུར་ལྡོག་ཆགས་ཀྱི་ཡོད་པ་གསལ་པོ་ཡིན། ལོ་35་སླེབས་པ་འོས་འཕེན་པ་ཁོ་རི་ན་ཡིས། ང་ལ་གནད་དོན་གལ་ཆེ་ཤོས་ནི་གནམ་གཤིས་འགྱུར་ལྡོག་ཡིན། གནམ་གཤིས་དང་ཤེས་ཡོན་ཕྲུ་གུ་ལྟ་སྐྱོང་ཡིན། ལོ་54་སོན་པ་འོས་འཕེན་པ་ཌར་གྱིས་རྒས་ཕོགས་བརྟན་པོ་དགོས་ཀྱི་ཡོད། ལས་ཀ་གལ་ཆེན་པོ་རེད། སྣུམ་དང་གློག་སོགས་མཐུན་རྐྱེན་མང་པོ་རིན་གོང་ཆེ་བ་ཆགས་འདུག། 10% der Reichen ལོ་54་སོན་པ་འོས་འཕེན་པ་རི་ཅར་གྱིས་ཏོག་དབྱིབས་ནད་ཡམས་སྐབས་ལ་རྒྱུ་སྟོབས་ཆེ་བའི་འཇར་མ་ནིའི་མི་རྣམས་རྒྱུ་སྟོབས་ཆེ་རུ་ཕྱིན་ཡོད། དེའི་རིང་མི་མང་པོའི་འཚོ་བའི་གནས་སྟངས་སྡུག་ཏུ་ཕྱིན་ཡོད། ཁོང་ཚོར་སྔར་ལས་ལྷག་པ་དཀའ་ངལ་ཆེ་བ་འཕྲད་ཀྱི་ཡོད་རེད། འཇར་མ་ནི་མི་ཁག་ཅིག་གིས་གློ་བུར་དུ་འགྱུར་བ་འགྲོ་རྒྱུར་རེ་བ་བྱེད་ཀྱི་ཡོད། མནའ་འབྲེལ་གཞུང་བཙུགས་རྒྱུར་གྲོས་མོལ་བྱེད་པ་ལ་ཟླ་བ་ཁ་ཤས་འགོར་སྲིད་པ་དང་། ཚོགས་པ་གཞན་རྣམས་ཀྱིས་དབང་ཆ་རྒྱུན་འཛིན་གནང་མཁན་མོས་མཐུན་མ་བྱུང་གི་བར་དུ་མར་ཁེལ་གྱིས་འགན་བཞེས་རྒྱུ་ཡིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་ཧེན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་དེ་བསོད་ནམས་དབྱངས་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད། དེ་རིང་རེས་གཟའ་པ་སངས་ལ་འདི་ག་ཝ་ཤིང་ཊོན་ཌི་སི་རུ་ཨ་རི་དང་རྒྱ་གར། ཉི་ཧོང་། ཨོ་སི་ཀྲེ་ལི་ཡ་བཅས་ཀྱི་དབུ་ཁྲིད་བཞི་པོའི་མཇལ་འཕྲད་ཚོགས་འདུ་ཡོད་པ་སོགས། གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། གཟའ་ལྷག་པར་ཇི་ནི་ཝ་རུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཐུན་48སར་རྒྱ་མིའི་གཞུང་ཚབ་ཁྲེན་ཤུས་རྒྱ་ནག་གཞུང་གིས་བོད་དང་གཞན་ཁྱོན་དུ་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་བཏང་ཡོད་པའི་ཡུ་རོབ་ཀྱི་གཏམ་བཤད་སྤེལ་འདུག། ཡུ་རོབ་ཀྱི་རྒྱལ་ཁབ་ལི་ཐུ་ཝེ་ནི་ཡའི་རྒྱལ་སྲུང་ལྷན་ཁང་གི་བརྟག་དཔྱད་ཞིག་གི་ནང་ལ། རྒྱ་མིའི་བཟོ་ཚོང་ཁང་ཧྭ་ཝེ་དང་ཞའོ་མིའི་ཁ་པར་ནང་དུ་Democracy Movement ལྟ་བུ། བོད་རང་བཙན། ཡང་ན་བོད་ལ་རང་དབང་། ཡང་ན་ཐའེ་ཝན་གྱི་རང་བཙན་ཡུན་གནས་བརྟན། ཡང་ན་མང་གཙོའི་ལས་འགུལ་སོགས་པའི་ཚིག་འགྲོས་བཀག་སྲིད་པའི་འཕྲུལ་ཆ་བསྒྲིགས་ཡོད་པ་དང་། རྒྱ་མིའི་ཁ་པར་ཁ་ཤས་ནང་བྱེད་ལས་61ཙམ་གྱི་ནང་བདག་པོའི་བྱེད་སྒོའི་སྐོར་འཆར་ཅན་ཁ་པར་དེ་ཕྱི་ལ་གཏང་རྒྱུའི་བཀོད་སྒྲིག་ཡོད་པ་སྙན་ཐོ་བཏོན་གནང་ཞིང་། ལི་ཐུ་ཝེ་ནི་ཡའི་མི་མང་ལ་རྒྱ་མིའི་ཁ་པར་གཡུག་དགོས་པ་གཟའ་འཁོར་འདིར་སྐུལ་མ་གནང་སོང་། དེ་འདྲ་བྱེད་ཀྱི་མེད་ཞེས་ཞའོ་མི་བཟོ་ཚོང་ཁང་གིས་ཁ་ཉིན་ལན་བརྒྱབ་སོང་། ཐའེ་ཝན་གྱིས་གཟའ་འཁོར་འདིར་པ་སི་ཕིག་རྒྱ་མཚོའི་མཐའ་འཁོར་རྒྱལ་ཁབ་11སྟེ། ཨོ་སི་ཀྲེ་ལི་ཡ། བྷྲུ་ནེ། ཁེ་ན་ཌ། ཆི་ལི། ཉི་ཧོང་། མ་ལེ་ཤི་ཡ། མེག་སི་ཀོ། ནིའུ་ཛི་ལན། ཕེ་རུ། སིང་ག་ཕོར། ཝེད་ནམ་བཅས་ནང་ཁུལ་གྱི་གུ་ཡངས་ཚོང་འབྲེལ་ཁོངས་སུ་ཞུགས་རྒྱུའི་སྙན་ཞུ་བཏོན་པ་ལ། རྒྱ་ནག་གཞུང་གིས་དགག་བྱ་ངོ་རྒོལ་བྱེད་བཞིན་འདུག། མ་ཚད་ཁ་ས་སྔ་ཐོག་དང་ཉིན་རྒྱབ་ཐའེ་ཝན་གྱི་གནམ་དམག་གི་རྒྱལ་སྲུང་ཁུལ་ལ་རྒྱ་མིའི་དམག་གི་གནམ་གྲུ་20ལྷག་བཏང་འདུག། འདི་ཟླ་ཕྱི་ཟླ་9པ་རང་ལ་ཐའེ་ཝན་གྱི་གནམ་དེ་ཁུལ་རྒྱ་ནག་གཞུང་གི་དམག་གི་གནམ་གྲུ་ཐེངས་མ་20ཙམ་བཏང་ཚར་བ་ཆགས་འདུག། རྒྱ་ནག་གཞུང་གིས་ཀྱང་ཚོང་འབྲེལ་དེའི་ཁོངས་སུ་འཛུལ་རྒྱུའི་སྙན་ཞུ་བརྒྱབ་འདུག་པས། རྒྱ་ནག་བཅུག་ན་ཐའེ་ཝན་ལ་བཀག་འགོག་འཕྲད་རྒྱུ་ཉག་གཅིག་ཁ་ས་ཐའེ་ཝན་གྱི་ཚོང་དོན་སྣེ་མོ་བས་གསུངས་སོང་། ཚོང་འབྲེལ་དེ་རྒྱ་ནག་གི་ཧམ་བཤད་ཀྱི་ཁ་གཏད་ལ་ཐོག་མར་བཙུགས་པ་ཞིག་དང་། དེའི་ཁོངས་ཨ་རི་ཡོད་ནའི་སྲིད་འཛིན་གོང་མ་ཁྲོམ་གྱིས་ཨ་རི་ཕྱིར་འཐེན་གནང་ཡོད་པ་རེད། དེ་རིང་རེས་གཟའ་པ་སངས་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་དང་། ཨོ་སི་ཀྲེ་ལི་ཡའི་སྲིད་བློན་སི་ཀོཊ་མོ་རི་སན་མཆོག། ཉི་ཧོང་གི་སྲིད་བློན་ཡོ་ཤི་ཧི་དེ་སུ་ག་མཆོག། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་བཅས་བཞི་པོས་ཀུ་ཨཌ་ཞེས་པ་བཞི་པོའི་གྲོས་མོལ་མཐུན་ཚོགས་ཀྱི་ཚོགས་འདུ་ཚོགས་འདུག། རྒྱལ་ཁབ་བཞི་པོའི་མཐུན་ཚོགས་འདི་ནི་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་ལ་རྒྱ་ནག་གི་ཧམ་བཤད་ཆེ་རུ་ཕྱིན་པའི་ཁ་གཏད་ལ་བཙུགས་པ་ཞིག་ལ་ངོས་འཛིན་ཆེན་པོ་ཡོད་པ་རེད། དབུ་ཁྲིད་བཞི་པོས་ན་ནིང་དྲ་ལམ་བརྒྱུད་ཚོགས་འདུ་ཚོགས་པ་དང་། དེ་རིང་ཕན་ཚུན་ངོ་མ་ངོ་འཕྲད་ཀྱི་ཚོགས་འདུ་དང་པོ་རེད། མི་འབུམ་གཅིག་ལྷག་ལ་འཚོ་རྟེན་ལས་ཀ་ཐོབ་སའི་རྒྱ་ནག་གི་ཁང་པའི་བཟོ་ཚོང་ཁང་ཆེན་པོ་ཧང་ཏཱ་ཅི་ཏུན་ཞེས་པ་དེས་ཨ་སྒོར་དུང་ཕྱུར་3000ཙམ་གྱི་བུ་ལོན་རིགས་ཁ་གསབ་མ་ཐུབ་ན། རྒྱ་ནག་གཞུང་གིས་སྐྱབས་ཐབས་བྱེད་རྩིས་མེད་པའི་གནས་ཚུལ་ཐོན་འདུག། དེའི་ཁང་པ་ལ་རྒྱ་མི་ཕོན་ཆེས་སྔ་འདོན་དངུལ་ཕོན་ཆེན་པོ་སྤྲད་ཟིན་པ་སོགས་ལ་བརྟེན་ནས། ངོ་རྒོལ་ཟིང་ཆ་སོགས་པ་བྱུང་ཉེན་ལ་ཨང་གསར་དགོས་པ་ས་གནས་ས་གནས་ཀྱི་ལས་བྱེད་ལ་རྒྱ་ནག་གཞུང་གིས་མངགས་ཡོད་པ་གནས་ཚུལ་འདུག། གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་གཟབ་གཟབ་གནང་རོགས་གནང་། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།